ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2144 བོད་ཟླ་6པ་གི་ཚེས་18དང་ཕྱི་ལོ་2017ལོ་གི་ཕྱི་ཟླ་8པའི་ཚེས་10གཟའ་ཕུར་རེད། ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་འགོ་བརྗོད་རྣམས་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གིས་གསར་འགོད་རང་དབང་དང་དུས་རབས་འདིའི་གསར་འགོད་པའི་འགན་འཁྲི་བཅས་ཀྱི་སྐོར་ནས་གསར་འགོད་པ་ཚོ་ལ་བཀའ་སློབ་གནང་འདུག། ཁ་སང་ཚེས་9ཉིན་རྒྱ་གར་རྒྱལ་ཡོངས་ཀྱི་གསར་ཁང་ཁག་གི་རྩོམ་སྒྲིག་ཚོགས་པ་ཞེས་པས་རྒྱ་གར་གྱི་གསར་འགོད་པ་སྐད་གྲགས་ཅན་ར་ཇི་དི་ར་མུ་ཐར་ལགས་ལ་རྗེས་དྲན་ཞིག་ཚོགས་ཡོད་པ་དང་། གོང་ས་མཆོག་ཆེད་དུ་བཀའ་སློབ་ལམ་སྟོན་གནང་བར་གདན་འདྲེན་ཞུས་ཡོད་པ་རེད། གོང་ས་མཆོག་གིས་གང་ཉིད་ནི་དགུང་ལོ་ཆུང་དུས་ནས་གསར་འགོད་རང་དབང་དང་དམངས་གཙོའི་ལམ་ལུགས་བཅས་ལ་ཐུགས་མོས་པ་ཆེན་པོ་ཡོད་པ་དེ་ལྟར། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཕྱི་ནང་ཚང་མ་རིམ་བཞིན་དམངས་གཙོ་ཅན་དུ་འགྱུར་བའི་བརྒྱུད་རིམ་ངོ་སྤྲོད་གནང་བ་བཅས། གསར་འགོད་པས་རྒྱལ་ཁབ་གང་དང་མི་རིགས་གང་ཡིན་ན་ཡང་དེའི་མི་མང་ལ་དངོས་ཡོད་གནས་ཚུལ་ཤོད་པ་གི་འགན་འཁྲི་ཡོད་པ་མ་ཟད། དེ་དང་མཉམ་དུ་གསར་འགོད་པས་མིའི་རིགས་ཀྱི་བྱམས་བརྩེ་དང་བཟང་ཕྱོགས་ཀྱི་ངོས་དེ་གོ་རྟོགས་སྤེལ་དགོས་པ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ནས་ཀྱང་བཀའ་སློབ་གནང་འདུག། གཟི་ཚ་སྡེ་དགུར་ས་ཡོམ་བྱུང་བའི་ཁྲོད་རྐྱེན་འདས་སུ་སོང་བ་གི་མི་19ཡོད་པ་གི་ཁྲོད་དུ་བོད་མི་གཉིས་ཡོད་ཅིང་། རྨས་སྐྱོན་ཤོར་བའི་མིའི་ཁ་གྲངས་མུ་མཐུད་ནས་འཕར་བཞིན་པ་རེད། ཚེས་8ཉིན་གྱི་དགོང་མོ་གཟི་ཚ་སྡེ་དགུར་ས་ཡོམ་གོད་ཆག་བྱུང་ས་གི་རྗེས་ནས་ད་ལྟའི་བར་དུ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པ་གི་མི་རྐྱེན་འདས་སུ་སོང་བའི་ཁ་གྲངས་19ཡིན་པ་རེད། རྨས་སྐྱོན་ཤོར་བའི་མིའི་ཁ་གྲངས་དེ་ཁ་སང་ལས་འཕར་ཏེ་དེ་རིང་མི་265ཙམ་རེད་འདུག། རྒྱ་ནག་གཞུང་དང་གཞུང་འབྲེལ་མིན་པ་གི་ཚོགས་པ། སྤྱི་ཚོགས་སྟེང་གི་མི་སྒེར་བ་དང་གཏོང་ཕོད་ཅན། འབྱོར་བ་ཅན་བཅས་མུ་མཐུད་ནས་ས་ཡོམ་གོད་ཆག་ཁྲོད་ཀྱི་གནོད་ཐེབས་མི་རྣམས་ལ་མྱུར་སྐྱོབ་བརྩི་བའི་རོགས་རམ་ཞུ་བཞིན་པ་རེད། ས་ཡོམ་ལྟེ་བ་བྱུང་ས་གི་གཟི་ཚ་སྡེ་དགུ་ཡི་གྲོང་ཚོ་དང་གྲོང་རྡལ་ཁག་གི་གནས་སྟངས་ངོ་མ་དང་སྡོད་ཁང་ག་ཚོད་ལ་གཏོར་སྐྱོན་ཤོར་བ་སོགས་ཀྱི་སྐོར་ནས་ད་ལྟའི་ཆར་གསལ་ཁ་མི་འདུག། རྒྱ་ནག་གཞུང་གིས་ཐེངས་འདིའི་ས་ཡོམ་གྱི་འགུལ་ཚད་རིམ་པ་7ཡིན་པ་བཤད་བཞིན་ཡོད་ཀྱང་། ཨ་མི་རི་ཀ་གི་ས་ཆ་བརྟག་ཞིབ་ཚན་པས་བརྗོད་ན། གཟི་ཚ་སྡེ་དགུར་བྱུང་བའི་ས་ཡོམ་དེ་རིམ་པ་6.6ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། བྱང་ཀོ་རི་ཡས་རྡུལ་ཕྲན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་ཡང་ཡང་བྱས་པ་ཡིས་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་དཔལ་འབྱོར་གྱི་ཉེས་ཆད་ལྕི་མོ་བཅད་པ་དང་། བྱང་ཀོ་རི་ཡས་ཨ་མི་རི་ཀ་ལ་ཡ་ལན་སློག་རྒྱུ་ཡིན་ཚུལ་བསྒྲགས་མྱོང་། ད་ལྟ་ཨ་མི་རི་ཀས་བྱང་ཀོ་རི་ཡར་དམག་ཤུགས་ངོམ་རྒྱུའི་ཉེན་བརྡ་བཏང་བ་དེའི་ལན་ལ། དེ་རིང་བྱང་ཀོ་རི་ཡས་དེ་ལས་ལྷག་པ་གི་འཇིགས་སྣང་ཆེན་པོ་ཅིག་བསྐུལ་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གཟའ་མིག་དམར་གྱི་ཉིན་ལ་བྱང་ཀོ་རི་ཡས་མུ་མཐུད་ནས་ཨ་མི་རི་ཀ་ལ་འཇིགས་སྣང་བསྐུལ་བ་ཡིན་ན། ཨ་མི་རི་ཀས་དམག་ཤུགས་བཀོལ་ནས་བྱང་ཀོ་རི་ཡ་ལ་ཡ་ལན་སློག་རྒྱུ་ཡིན་ཞེས་བརྗོད་པའི་རྗེས། དེ་རིང་གཟའ་ཕུར་བུའི་ཉིན་ལ་བྱང་ཀོ་རི་ཡ་གི་འཕུར་མདའི་དམག་སྤྱིའི་སྤྱི་ཁྱབ་ཀྱིས་བརྗོད་ན། བྱང་ཀོ་རི་ཡས་ཕྱི་ཟླ་8པ་གི་ནང་དུ་ཨ་མི་རི་ཀ་གི་དམག་གི་ལྟེ་གནས་ཡོད་ས་གི་ཞི་བདེ་རྒྱ་མཚོའི་ནང་གི་གླིང་ཕྲན་སྒམ་ལ་རྡུལ་ཕྲན་ལྡན་པ་གི་མེ་ཤུགས་འཕུར་མདའ་གཞུ་རྒྱུ་ཡིན་པ་དང་། ད་ལྟ་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་བཀའ་ལ་སྒུག་ཡོད་པ་བཤད་ཡོད། འདས་པའི་ཟླ་བ་གཉིས་མ་ཟིན་ཙམ་ལ་བོད་ཀྱི་འབྲོག་ལམ་ས་ཁུལ་གྱི་མཐའ་མཚམས་ཁག་ཏུ་རྒྱ་དཀར་ནག་གཉིས་ཀྱིས་དམག་དཔུང་འགྲེམས་འཇོག་བྱས་ནས་དམག་འཁྲུག་གི་ཉེན་ཁ་བྱུང་ཡོད་པ་དང་། དེ་རིང་རྒྱ་ནག་གིས་བསྐྱར་དུ་བོད་ཀྱི་འབྲོག་ལམ་ས་ཁུལ་དུ་རྒྱ་གར་གྱི་དམག་མི་53ལས་མེད་ཀྱང་། རྒྱ་གར་གྱི་དམག་མི་གཅིག་ཀྱང་མ་ལུས་པར་ཕྱིར་འཐེན་བྱ་དགོས་པ་མ་ཟད། དམག་མི་གཅིག་དང་མཚོན་ཆ་གཅིག་ཡིན་ན་ཡང་དེར་འཇོག་མི་ཆོག་པ་གི་ཉེན་བརྡ་བཏང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་ཀྱི་འཐུས་མི་ཚོར་མཇལ་འཕྲད་ཀྱིས་བོད་དང་འབྲེལ་བའི་ཛ་དྲག་གི་གནས་སྟངས་ཁག་བཞིའི་སྐོར་ནས་སྙན་སེང་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་ཨོ་སི་ཁྲེ་ལི་ཡ་གི་གྲོས་ཚོགས་ཀྱི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་མི་དང་འགྲོ་བ་མིའི་ཐོབ་ཐང་བརྟག་ཞིབ་ཚོགས་ཆུང་བཅས་གཙོ་བྱས་ཏེ་གྲོས་ཚོགས་འཐུས་མི་ཁག་ལ་མཇལ་འཕྲད་ཀྱིས། ད་ལྟའི་བར་བོད་མི་150ལྷག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱ་དགོས་པའི་རྩ་བ་གང་ལ་ཐུག་ཡོད་མེད་དང་། དེ་ནས་གསེར་རྟ་བླ་རུང་སྒར་ལ་གྲྭ་བཙུན་དང་སྡོད་ཤག་ཇེ་ཉུང་ལ་གཏོང་བའི་སྲིད་ཇུས། བོད་ཀྱི་འབྲོག་ས་བཅོས་བསྒྱུར་གྱི་སྲིད་ཇུས་ཀྱི་འོག་ཏུ་བོད་མིའི་རིག་གནས་དང་འཚོ་བ། ཁོར་ཡུག་བཅས་ལ་གཏོར་སྐྱོན་ཆེན་པོ་བྱུང་བཞིན་པ། གཞན་ཡང་གོང་ས་མཆོག་གིས་འཚེ་མེད་ཞི་བའི་ལམ་ནས་བོད་རྒྱ་འབྲེལ་མོལ་བརྒྱུད་དེ་དབུ་མའི་ལམ་ཞིག་ཡོང་བ་ལ་འབད་བརྩོན་གནང་བཞིན་པར་རྒྱ་ནག་གཞུང་གིས་དོན་ཕན་ལྡན་པ་གི་གྲོས་མོལ་ཞིག་ཡོང་བ་ལ་འབད་བརྩོན་བྱེད་བཞིན་མེད་པ་བཅས་དོན་ཚན་བཞི་ཡི་ཐོག་ནས་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་ཚོར་འགྲེལ་བརྗོད་གནང་ཡོད་པ་རེད། སྐུ་འབུམ་དགོན་པ་གི་ཁྲི་ཟུར་དང་དགེ་རྒྱ་རིན་པོ་ཆེ་སྐུ་ཕྲེང་8པ་མཆོག་ཟླ་འདིའི་ཚེས་6གི་ཉིན་ལ་སྐུ་གཤེགས་ཡོད་པ་གི་གནས་ཚུལ་ཐོན་འདུག། ཕྱི་ལོ་1958ལོ་རྒྱ་ནག་གཞུང་གིས་བོད་ཀྱི་མདོ་ཁམས་ས་ཆ་མང་པོ་ལ་དམར་པོའི་དམག་གིས་བཙན་འཛུལ་བྱས་ཏེ། བོད་མི་སེར་སྐྱ་གང་དྲག་ཡོད་ཚད་འཛིན་བཟུང་བྱས་པ་བཞིན་དགེ་རྒྱ་རིན་པོ་ཆེ་ཡང་འཛིན་བཟུང་གིས་ལོ་ངོ་20རྩ་གྲངས་ལ་བཙོན་ཁང་དུ་བཅུག་མྱོང་བ་རེད། ཕྱི་ལོ་1979ལོ་ལ་ཆོས་སྒོ་གསར་དུ་ཕྱེ་ནས་ཁོ་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་དང་། དེའི་རྗེས་སུ་ནམ་རྒྱུན་ནས་སྒྲུབ་པ་ཉམས་ལེན་གྱིས་བཞུགས་ཤིང་། 2015ལོ་ལ་བོད་རྒྱ་ཧོར་གསུམ་གྱི་སེར་སྐྱ་མི་མང་ཁྲི་ཕྲག་མང་པོ་ལ་སྐུ་འབུམ་བྱམས་པ་གླིང་དུ་དུས་འཁོར་དབང་ཆེན་གནང་མྱོང་བ་རེད། བཙན་བྱོལ་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་རྒྱུན་ལས་ཐེངས་བརྒྱད་པ་འདེམས་ཐོན་བྱུང་འདུག། བོད་ཀྱི་གསར་འགོད་མཐུན་ཚོགས་ཀྱིས་གཙོ་བོ་བཙན་བྱོལ་གྱི་ནང་གི་གསར་འགོད་པ་ཚོ་ལ་རྒྱལ་སྤྱིའི་གསར་འགོད་ལས་རིགས་དང་བདེ་འཇགས་གནས་ཚུལ་སྤེལ་ལུགས་སོགས་ཀྱི་སྦྱོང་བརྡར་སྤྲོད་པ། བཙན་བྱོལ་གྱི་ནང་དུ་གསར་འགོད་ལས་རིགས་གཉེར་མཁན་རྣམས་ལ་ཆེད་ལས་ཤེས་བྱ་ངོ་སྤྲོད་ཀྱིས་ཆེད་ལས་གསར་འགོད་པ་སྐྱེད་སྲིང་བྱ་བ་ལ་རྒྱབ་སྐྱོར་བྱེད་པ་བཅས་ཀྱི་དམིགས་ཡུལ་གཙོ་བོ་འཛིན་གྱི་ཡོད་པ་རེད། ཐེངས་འདིའི་རྒྱུན་ལས་ལས་ཚོགས་གཙོ་ནི་ཕ་ཡུལ་གསར་ཁང་གི་གསར་འགོད་པ་བསྟན་འཛིན་སྨོན་ལམ་ལགས་རེད་འདུག། བཙན་བྱོལ་གྱི་ནང་གི་བོད་ཀྱི་གསར་འགོད་མཐུན་ཚོགས་འདི་ཕྱི་ལོ་1997ལོ་ལ་བཞུགས་སྒར་རྡ་རམ་ས་ལ་ནས་བཙུགས་ཤིང་། འདི་ནི་གསར་འགོད་པ་རྐྱང་རྐྱང་གིས་གྲུབ་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།